བཟང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོའི་གི་སློབ་ཚན་འདི་བརྡ་སྤྲོད་ཀྱི་སློབ་ཚན་འདི་ནང་ལོགས་ནས་ཡ་འཛིན་གྲྭ་གསུམ་པ་འཛིན་གྲྭ་བཞི་པ་འདི་དང་འབྲེལ་ཡོད་ཀྱི་ཨ་ནི་བརྡ་སྤྲོད་སློབ་ཚན་ཞིག་རེད་བ། ཡིན་ཏན་བྱས་ལ་དོན་སླར་བསྡུ་འདི་གི་སྒྲ་སྦྱོར་དང་ཕྲད་ངོ་སྤྲོད་བྱས་རེད་བ། ད་ད་རིང་ང་ཚོ་ག་རེ་ཟེར་ན་འཛིན་གྲྭ་ལྔ་པ་དང་འབྲེལ་བ་ཡོད་རྒྱུ་རེད་བ། འཛིན་གྲྭ་ལྔ་པ་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་བརྡ་སྤྲོད་འདི་ག་རེ་ཆགས་ཀྱི་ཡོད་ལབ་ན་རྒྱན་སྡུད་དང་ལྷག་བཅས་ཆགས་ཀྱི་ཡོད་རེད་བ། རྒྱན་སྡུད་དང་ལྷག་བཅས་ཀྱི་ནང་ལོགས་ནས་ཨ་ནི་ག་རེ་བྱེད་དགོས་ལབ་ན། ཨ་ནི་ཆ་ཚང་འགྲོ་བསྡད་པ་ན་ཚར་ཡ་ཡོད་མ་རེད་བ། བྱས་ཙང་ང་ཚོ་འཛིན་གྲྭ་ལྔ་པ་ལ་དཔེ་བའི་གི་བརྡ་སྤྲོད་འདི་ག་རེ་གོ་དགོས་ལབ་ན། ཨ་ནི་ཕྲད་ངོས་འཛིན་ཤེས་དགོས་ཀྱི་རེད། དོན་དག་ཤེས་དགོས་ཀྱི་རེད། དགོས་དོན་འདི་རེད་བ། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟ། སྒྲ་སྦྱོར། ད་དོན་སྦྱོར་དེ་ད་ལྟ་ཡོད་མ་རེད། དོན་སྦྱོར་དེ་རྗེས་ལ་ཡ་འཛིན་གྲྭ་དྲུག་པ་བདུན་པ་ལ་དོན་སྦྱོར་སླེབས་ཡོང་གི་རེད་བ། ད་ང་ཚོ་གི་ད་དང་པོ་དེ་དེ་ད། རྒྱན་སྡུད་ཀྱི། ད་འདི་གི་རྩ་བ་ནང་ལོགས་ལ་ག་རེ་གསུངས་ཡོད་ན། ཀྱང་ཡང་འང་གསུམ་རྒྱན་སྡུད་དེ། ག་ད་བ་ས་དྲག་མཐར་ཀྱང་། མ་ན་མ་ར་ལ་མཐར་ཡང་། འ་ད་མཐའ་མེད་འང་དང་ཡང་ཟེར་འདི་གསུངས་ཡོད་རེད་བ། བྱས་ཙང་། ད་རྒྱན་སྡུད་ལབ་ཡ་དེ་ག་འདྲ་ཞིག་ལབ་དགོས་རེད་ལབ་ན། ར་ག་བཏགས་རྒ་རྒྱ་ན་རྒྱན་ལབ་ན་རྒྱན་ཆ་རེད་བ། ང་ཚོ་གི་མི་གི་སྙིང་རྗེ་པོ་མཐོང་ཡ་ཆེད་དུ་ལ་ཡ་སྐེ་ལ་རྒྱན་ཆ་བཏགས་དགོས་རེད་བ། འོ་ད་འདི་ནང་བཞིན་གྱི་ཡི་གེ་ལ་ཡ་རྒྱན་ཆ་ཡོད་རེད་བ། རྒྱན་ཟེར་བ། སྡུད་པ་ལབ་ན་ས་ད་བཏགས་སྡ་ཞབས་ཀྱུ་སྡུ་སྡུད་ལབ་ན། ད་འདི་སྡུད་པ་ལ་ཡ་མང་པོ་ཡོད་རེད་བ། ད་སྡུད་པ་ལ་སྤྱིར་བཏང་ག་ལ་བསྡུ་བའི་དོན་དག་རེད། ཚུར་ལ་རུག་རུག་བསྡུ་བའི་དོན་དག་རེད། རེད་བ། མང་པོ་ཅིག་ཁ་བཀྲམ་ནས་ཡ་ཚུར་རུག་རུག་བསྡུ་བ་དེ་ལ་སྡུད་པ་ལབ་རེད་བ། ད་རྒྱན་སྡུད་ལབ་ཡ་དེ་ག་འདྲ་ཅིག་ལབ་དགོས་ལབ་ན། ཚིག་སྔ་ཕྱི་མཐུན་མི་མཐུན་རེད་བ། རྒྱན་སྡུད་ལབ་ཡ་དེ་ལ་ར་ག་བཏགས་རྒ་རྒྱ་ན་རྒྱན་ལ། ཨ་ནི་ག་རེ་ཡོད་ལབ་ན་ཚིག་མཐུན་པ་དང་མི་མཐུན་པའི་རྒྱན་དང་མཐུན་པའི་རྒྱན་ལ་རྒྱན་གཉིས་ཡོད་རེད་བ། ད་ཚིག་སྔ་ཕྱི་མཐུན་མི་མཐུན་དང་ཟེར་བ། ཚིག་སྔ་ཕྱི་མཐུན་པ་དང་ཚིག་སྔ་མ་དེ་མཐུན་གྱི་འདུག་བས། ཚིག་སྔ་མ་དེ་དང་ཕྱི་མ་གཉིས་མཐུན་གྱི་འདུག་མི་འདུག་གཅིག་ལྟ་ཡ་གཅིག་ཡོད་རེད། ཨ་ནི་ཡང་ཚིག་སྔ་མ་དང་ཕྱི་མ་གཉིས་མཐུན་གྱི་འདུག་མ་མཐུན་ཡ་གཅིག་ཡོད་རེད། དེ་ཡ་གཅིག་ཡོད་རེད་བ། དེ་མཐུན་པ་གཅིག་དང་མ་མཐུན་པ་གཅིག་ཡོད་རེད། ཚིག་སྔ་ཕྱི་མཐུན་མི་མཐུན་དང་ཟེར་ན་ཚིག་སྔ་མ་དང་ཕྱི་མ་གཉིས་མཐུན་པ་དང་མི་མཐུན་པ་གཉིས་བྱས་རེད་བ། སྡུད་པའི་དོན་ལ་ལབ་ན་རུག་རུག་ཟེར་བའི་དོན་དག་རེད་བ། འདི་འདྲའི་གི་དོན་དག་ལ་འཇུག་པའི་ཚིག་དེ་འདི་ལ་ཡ་ག་རེ་ལབ་དགོས་ལབ་ན་རྒྱན་སྡུད་ཟེར་བ་རེད། ཚིག་སྔ་ཕྱི་མཐུན་མི་མཐུན་དང་སྡུད་པའི་དོན་ལ་འཇུག་པའི་ཚིག་ཕྲད་ལ་རྒྱན་སྡུད་ཟེར། འོ་འདུག་སེ་རེད་བ། ད་རྒྱན་སྡུད་ཀྱི་ཕྲད་ལ། རྒྱན་སྡུད་ལབ་དེ་གི་ཚིག་ག་རེ་རེད། ཚིག་ཕྲད་ག་རེ་རེད་ལབ་ན། རྒྱན་སྡུད་ལ་ཡ་ཕྲད་གསུམ་ཡོད་རེད་བ། ད་སླར་བསྡུ་ལ་ཕྲད་11འདུག་བ། ལ་དོན་ལ་ཕྲད་བདུན་འདུག་བ། ཡིན་ཏན་ལ་ཕྲད་རེད་བ་ལྔ་ཡོད་བ། རྒྱན་སྡུད་ལ་ཕྲད་གསུམ་ཡོད་རེད་བ། ད་གསུམ་དེ་ག་རེ་རེད་ལབ་ན། ཀ་ཡ་བཏགས་ཀྱ་ང་ཀྱང་། ཡ་ང་ཡང་། འ་ང་འང་། འདི་གསུམ་དེ་རེད་རེད་བ། རྒྱན་སྡུད་ལ་ཕྲད་ཉུང་ཤོས་རེད་ད། དེ་ལས་ཉུང་བ་ག་རེ་རེད་ལབ་ན་འབྱུང་ཁུངས་ལ་ཡོད་རེད་བ། གཉིས་མ་ཞིག་ཡོད་རེད་བ། ད་གསུམ་དེ་ག་རེ་རེད་ལབ་ན་རྒྱན་སྡུད་རེད། རྒྱན་སྡུད་ལ་ཕྲད་གསུམ་ག་རེ། ཀྱང་ཡང་འང་རེད་བ། འདི་ཚོ་གསུམ་དེ་རེད། ད་ཀྱང་ཡང་འང་གསུམ་དེ་ག་འདྲས་སྦྱར་གྱིན་པས་ལབ་ན་ད་སྦྱར་སྟངས་དེ་མ་རེད་བ། སྒྲ་སྦྱོར་དེ་སྒྲ་སྦྱར་སྟངས་ཅིག་རེད་བ། སྒྲ་སྦྱོར་ལབ་ན་སྤྱིར་བཏང་ཁ་སང་ནས་འགྲེལ་བཤད་བྱས་ཚར་རེད་བ། རྗེས་འཇུག་ལ། རྗེས་འཇུག་གི་རྗེས་ལ་ཕྲད་ག་རེ་ཐོབ་ཀྱི་ཡིན་འདི་ལ་སྒྲ་སྦྱོར་ལབ་དགོས་རེད། ད་རྒྱན་སྡུད་ལབ་ན་རྒྱན་སྡུད་ཀྱི་ཕྲད་རྗེས་འཇུག་གི་གང་འདྲས་ཀྱི་རྗེས་ལ་ཡ་རྒྱན་སྡུད་ཀྱི་ཕྲད་ཐོབ་ཀྱི་ཡོད་ན་འདི་ལ་ཡ་རྒྱན་སྡུད་ཀྱི་སྒྲ་སྦྱོར་ལབ་དགོས་རེད་བ། སྒྲ་སྦྱོར་སྟངས་ལབ་དགོས་རེད། ད་དོན་སྦྱོར་ད་ལྟ་ཡོད་མ་རེད། ད་ལྟ་འཛིན་གྲྭ་ལྔ་པ་ལ་ཡ། ད་ད་ལྟ་ཁྱེད་རང་ཚོ་ག་ཅིག་ལབ་ན་རྒྱན་སྡུད་ཀྱི་སྒྲ་སྦྱོར་གཅིག་པུ་ངོ་སྤྲོད་བྱེད་ཀྱི་རེད་བ། ད་སྒྲ་སྦྱོར་ག་འདྲས་རེད་ལབ་ན་རྩ་བའི་ནང་ལོགས་ལ་ག་ད་བ་ས་དྲག་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་ད་མཐའ་མེད་འང་དང་ཡང་ཟེར་ན་གསུངས་ཡོད་རེད་བ། བྱས་ཙང་ག་ད་བ་ས་དེ་ག་རེ་རེད། རྗེས་འཇུག་ག་བྱས་ད་བྱས་བ་བྱས་ས་དེ་བཞི་དེ་རྗེས་འཇུག་དྲག་མཐར་ལབ་ན། ཡང་འཇུག་གི་རྗེས་ལ། ཡང་འཇུག་གི་རྗེས་ལ་ཨ་ནི་ཀྱང་ཐོབ་པའི་རྗེས་རེད་བ། ཀྱང་། འདི་ཚོ་ལྔ་གི་རྗེས་ལ་ད་གང་ཅི་དྲག་མཐར་བརྩིས་པའི་ལྔ་གི་རྗེས་ལ། ད་དྲག་གི་རྩིས་ནི་ལྔ་ཡོད། ག་ད་བ་ས་དང་ད་དྲག་གི་རྗེས་ལ་ཀ་ཡ་བཏགས་ཀྱ་ང་ཀྱང་བྱ་ཡ་རེད། རྗེས་འཇུག་ང་ན་མ་ར་ལ། འདི་ཚོ་ལྔ་གི་རྗེས་ལ་ཡ་མཐའ་ལ། མཐར་ནི་མཐའ་ལ་ནི་ཡང་ཡང་བྱ་ཡ་རེད། འ་དང་རེད་བ། རྗེས་འཇུག་འ་དང་རྗེས་འཇུག་མེད་པའི་རྗེས་ལ་འང་དང་འང་དང་ཡང་གཉིས་ཀ་མཉམ་དུ་སྦྱར་ཡ་མ་རེད་རེད་བ། ཡང་ག་ཚོད་མཐའ་མེད་ཡིན་ན་འང་སྦྱར་དགོས་རེད། རྗེས་འཇུག་འ་ཡོད་པས་ན་ཡང་སྦྱར་དགོས་རེད། འོ་དེ་སྦྱར་སྟངས་ལོགས་ཀ་ལོགས་སྦྱར་མཉམ་སྦྱར་བྱ་ཡ་མ་རེད་བ། ད་དཔེར་བརྗོད་ནང་ལོགས་ལ། ད་སྒྲ་སྦྱོར་གྱི་དཔེར་བརྗོད་ནང་དེ་ག་ད་བ་ས་དྲག་མཐར་ཀྱང་ཟེར་བ། ད་འདི་ཚང་མ་ག་རེ་རེད། ཀྱང་རྐྱང་རྐྱང་རེད། ཀ་ཡ་བཏགས་ཀྱ་ང་ཀྱང་། ཀ་ཡ་བཏགས་ཀྱ་ང་ཀྱང་སྦྱར་སྟངས་རེད་བ། ད་ལྗང་གུ་དེ་ག་རེ་རེད་ན་ཚོན་ཁྲ་ལྗང་གུ་ཟེར་བ། ཚོན་ཁྲ་ལྗང་གུ་དེ་ག་རེ། རྗེས་འཇུག་རེད་རེད་བ། ད་རྗེས་འཇུག་ག་གི་རྗེས་ལ་ཨ་ནི་ཕྲད་ག་རེ་ཐོབ་དགོས་རེད། དེ་ཚོན་ཁྲ་དམར་པོ་ཅིག་བཏང་ཡོད་རེད་བ། ཀྱ་ང་ཀྱང་ཟེར། གཡག་རྐྱང་ཆེན་པོ་འདུག་ཟེར། གཡག་རྐྱང་ཆེན་པོ་འདུག་ལབ་ན་ག་རེ་ལབ་དགོས་རེད། གཡག་རྐྱང་ལ་ཀྱ་ང་ཀྱང་དེ་ནང་ལ་ག་རེ་དོན་དག་གོ་གི་འདུག་ལབ་ན་གཡག་གཅིག་པུ་གོ་གི་མ་རེད་ད། གཡག་རྐྱང་། གཡག་མ་ཚད་དེ་ལས་མེད་པའི་སེམས་ཅན་དེ་འདྲ་མང་པོ་དེ་འདྲ་ཆེན་པོ་དེ་འདྲ་མང་པོ་འདུག་ཟེར་ལབ་རེད་བ། གཡག་རྐྱང་ཆེན་པོ་འདུག་ཟེར། ལྟད་མོ་ལྟ་ཆོག་ཀྱང་སྐྱོ། ད་སྐད་ཆ་དྲི་བ་འགྲོ་གི་རེད་བ། ང་ལྟད་མོ་ལྟ་ཆོག་བལྟས་ན་འགྲིག་གི་རེད་པས་ཟེར་ནས་སྐད་ཆ་དྲིས་ན། ཨ་ཆོག་ཀྱང་ཆོག་ཡིན་དེ་ཡིན། འོ་ཆོག་ག་དུ་བ། ག་དེ་རྗེས་འཇུག་རེད། འདི་གི་རྗེས་ལ་ཀ་ཡ་བཏགས་ཀྱང་ཀྱང་། ལྟད་མོ་ལྟ་ཆོག་ཀྱང་ཆོག་ད་འདི་མཐུན་པའི་རྒྱན་ཞིག་རེད་བ། ཆོག་ཀྱང་ཆོག་ལབ་ན། མཐུན་པའི་རྒྱན་རེད་བ། སྐད་ཆ་བཤད་ཀྱང་མ་གོ་ཟེར། ད་འདི་ད་རེད། རྗེས་འཇུག་ད་མ་སོ་རི། དགོངས་དག་རྗེས་འཇུག་ད་ལ། ཨ་ནི་ཕྲད་ཀྱང་ཐོབ་པའི་དེ། རྒྱུན་དུས་རྐྱེན་གྲངས་ཀྱང་ཐོབ་པའི་དེ་རེད། རེད་བ། ད་འདི་ནང་ལོགས་ནས་རྒྱུན་དུས་གཉིས་ནང་ལོགས་ནས་མི་མཐུན་པའི་རྒྱན་དེ་རེད། སྐད་ཆ་བཤད་ཀྱང་མ་གོ། ཁོ་ལ་སྐད་ཆ་མང་པོ་ཞིག་བཤད་ཡིན། ཁོ་གོ་ཡ་ཅི་མི་འདུག་ཟེར་ན། འདི་མཐུན་པའི་རྒྱན་རེད་བ། ཚིག་སྔ་ཕྱི་གཉིས་མཐུན་གོ་མ་རེད། སྐད་ཆ་བཤད་ཀྱང་། ད་སྦྱར་སྟངས་འདི་ད་རྗེས་ལ་ཀྱང་སྦྱར་རོ། ལྷ་མཆོད་ཀྱང་འདྲེ་འདུལ་མ་ཐུབ་ཟེར། ལྷ་ལ་མཆོད་པ་ཕུལ་ཡིན་ན་ཨ་ནི་ཕུལ་གི་ཡོད་རེད་དེ། ཡིན་ནའི་འདྲེ་ཐུལ་ཐུབ་གི་མ་རེད། འདྲེ་ལ་འདུལ་ཐུབ་གི་མ་རེད། བཏུལ་ཐུབ་གི་མ་རེད། ལྷ་མཆོད་ཀྱང་འདྲེ་མ་ཐུལ་ཟེར་ར། ཨ་ནི་དཔེར་བརྗོད་རེད་བ། ད་ཆབ་ཀྱང་མཆོད་སོང་། ཆུ་འཐུང་སོང་ཟེར་བ། ཆབ་ཀྱང་མཆོད་སོང་བ། བ་ཡི་རྗེས་ལ་ཡ། རྒྱུན་དུས་ཕྲད་ཀྱང་སྦྱར་སྟངས་དེ་རེད། ད་དེ་རྗེས་ལ་ཐབ་ཀྱང་གསར་པ་ཉོས་སོང་བ། ཐབ་ཀྱང་གསར་པ་ཉོས་སོང་བ་རེད་བ། བ་དེ་རྗེས་འཇུག་གི་རྗེས་ལ་རྒྱུན་དུས་ཀྱི་ཀྱང་སྦྱར་ཡ་བྱེད། ད་སངས་རྒྱས་ཀྱང་ཁྲོམ་ནང་སླེབས་རེད་བ། སངས་རྒྱས་ལབ་ཡ་མི་འདི་ཁྲོམ་ནང་སླེབས་ཤག་རེད་བ། ཡིན་ན་ཨ་ནི་ཀ་ཡ་བཏགས་ཀྱང་ག་ཀྱང་། ས་གི་རྗེས་ལ་ཀྱང་སྦྱར་སྟངས་བྱེད་རེད་བ། ད་དེ་རྗེས་འཇུག་ས་གི་རྗེས་ལ་ཀྱང་སྦྱར་སྟངས་དེ་རེད་བ། ཚན་རིག་མ་ཟད་ཆོས་ཀྱང་ཤེས་ཀྱི་འདུག་ད་ད་དྲག་རེད། ད་ཡང་འཇུག་ཡོད་ས་རེད་བ། ར་དེ་རྗེས་འཇུག་རེད། ད་དེ་ཡང་འཇུག་རེད་རེད་བ། ཡང་འཇུག་ད་གི་རྗེས་ལ་ད་དྲག་ལབ་པ་རེད་བ། ཡང་འཇུག་ད་ལ་ད་དྲག་ད་དྲག་གི་རྗེས་ལ་ཀ་ཡ་བཏགས་ཀྱང་ཀྱང་། བསྒྱུར་ཀྱང་བསྒྱུར་ཐུབ། བསྒྱུར་ཀྱང་བསྒྱུར་ཐུབ། འོ་དེ་འདྲའི་ནང་བཞིན་རེད་བ། དཔེ་ཆ་དེ་འདྲའི་བཟོ་འདྲ་དེ་འདྲས་རྒྱག་དགོས་རེད་བ། ད་ག་ད་བ་ས་དྲག་མཐར་ཀྱང་ཀྱང་སྦྱར་སྟངས་དེ་རེད། ད་ཡང་སྦྱར་སྟངས་དེ། ང་ན་མ་ར་ལ། འདི་ཚོ་ལྔ་ལ་ཡིན་པ། ད་བུ་དེ་ཇ་མ་ཟད་ཆང་ཡང་འཐུང་གི་འདུག་ད་ང་གི་རྗེས་ལ་ཡང་སྦྱར་བ། མཆོད་རྟེན་ཡང་སླེབས་སོང་ལྟ་བུ། ནའི་རྗེས་ལ་ཡང་། རེད་བ། ན་ཚང་མ་རྗེས་འཇུག་རེད་ད། མ། ད་མ་ཡི་རྗེས་ལ་ཡང་ག་འདྲ་སྦྱར་དགོས་རེད་ན། མི་ཚང་དེ་ལ་ལྕགས་ཀྱི་སྒམ་དང་། ཤིང་གི་སྒམ་ཡང་མང་པོ་ཡོད། ད་ར་བཞག་ར་གི་རྗེས་ལ་ཡ་རྒྱུན་དུས་ཁྱེད་ཡང་སྦྱར་ན། སྐད་འབོད་རྒྱག་མཁན་ཚོས་རེད་བ། བོད་ཀྱི་རྒྱལ་དར་ཡང་ཁྱེར་འདུག་རེད་བ། ད་ནང་བཞིན་གྱི་ལ་ལ་ཡང་སྦྱར་བས་ན། ཡང་དེ་ཕྲད་རེད་བ། རྒྱུན་དུས་ཕྲད། ཉི་འོད་གསལ་ཡང་མཐོང་མི་ཐུབ་རེད་བ། ད་འདི་འདྲའི་བཟོ་འདྲ་འདི་འདྲའི་དཔེར་བརྗོད་མང་པོ་ཡོད་རེད་བ། འོ་འདུག་བྱ་ཡ་ཅིག་རེད་བ། ད་དེ་རྗེས་ལ་ཡ་ད་འ་དང་། མཐའ་མེད་ཀྱི་རྗེས་ལ་ཡ་ཨ་ནི་འང་དང་ཡང་སྦྱར་སྟངས་དེ་རེད། འ་དེ་ག་རེ་རེད། རྗེས་འཇུག་རེད། ཡ། འ་ང་འང་དང་ཡ་ང་ཡང་དེ་རྒྱུན་དུས་ཀྱི་ཕྲད་རེད། ད་འང་དང་ཡང་ག་འདྲས་སྦྱར་དགོས་ཡོད་ལབ་ན། གནས་ཚུལ་བཟང་པོ་ཐོས་ནས། ད་སྐད་ཆ་ཡག་པོ་དེ་འདྲས་བཟང་པོ་དེ་འདྲས་ཐོས་ནས་སེམས་དགའ་ཡང་དགའ་བྱུང་། སེམས་པ་ཧ་ཅང་དགའ་སོང་། དགའ་ཡང་དགའ་བྱུང་། འ་འདུག་བ། འ་ཡི་རྗེས་ལ་ཡང་སྦྱར་རེད་བ། ད་མཐའ་མེད་ཀྱི་རྗེས་ལ་ཡང་རེད་བ། མི་མ་ཟད་བྱ་ཡང་མཐོང་ཡས་མི་འདུག་ད་ལུང་པ་འདིའི་ནང་ལོགས་ལ་མི་དེ་ག་བ་ག་བ་རེད་བ། བྱ་བྱིའུ་མཐོང་ཡས་མི་འདུག་ཟེར་ན། མི་མ་ཟད་བྱ་ཡང་མཐོང་ཡས་མི་འདུག་ཟེར། འོ་དེ་རེད། འོ་འདི་འདྲའི་བཟོ་འདྲ་དཔེར་བརྗོད་དེ་འདྲ་སྦྱར་ན། ཨ་ནི་ཡང་དང་ཡང་ག་འདྲ་སྦྱར་དགོས་ཡོད་མེད་ཅིག་བྱས། ཡང་འདི་ནང་ལོགས་ལ་ཡང་ང་ཡང་མ་སྦྱར་བྱས། ཚེག་དུམ་དེ་མེད་པ་བྱས། བ་ཡ་བཏགས་བྱ་འ་ང་འང་སྦྱར་ན་འགྲིག་གོ། བྱའང་མཐོང་ཡ་མི་འདུག་ན་འགྲིག་གོ་ར། ད་འདི་ནང་ལོགས་ལ་ཁྱེད་རང་ཚོ་ཁ་ཅིག་ཡོད་ལབ་ན། ངེད་ཀྱིས་ཨ་ནི་དྲི་བ་ཁ་ཅིག་ཅིག་བསྐུར་ཡོད་རེད་བ། འདི་ཨ་ནི་དུས་ཚོད་རག་སོང་ན་ཨ་ནི་དེབ་ནང་བྲི་རོགས་བྱེད་རོགས། གཤམ་གསལ་དྲི་བ་ཁག་ལ་ལན་བྲིས། རྒྱུན་དུས་ལ་ཕྲད་ག་ཚོད་ཡོད་དམ། རྒྱུན་དུས་ལ་ཡ་ཕྲད་ག་ཚོད་ཡོད་རེད། རེ་རེ་བྱས་ནས་ངོས་འཛིན་བྱེད་ས། རེ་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 བྱས་ནས་ང་ཨ་ནི་ངོས་འཛིན་བྱེད་དགོས་རེད། བྲིས་ཡ་རེད་རེད་བ། རྒྱུན་དུས་ཀྱི་ཕྲད་གསུམ་པོ་ལ་རང་ངོས་ནས་དཔེར་བརྗོད་རེ་བྲིས། ད་རྒྱུན་དུས་ལ་ཕྲད་གསུམ་ཡོད་རེད་བ། ཕྲད་གསུམ་འདི་ཀྱང་ཡང་འང་གསུམ་འདི། འདི་འདྲའི་རེ་རེ་ལ་ཨ་ནི་དཔེར་བརྗོད་རེ་རེ་བྲིས། ད་དེ་ངས་དཔེར་བརྗོད་མང་པོ་བཟོ་བ། འདི་ལ་ལྟ་གི་ལྟ་གི་ཨ་ནི་དཔེར་བརྗོད་བྲིས་ཡ་བྱེད་རེད་བ། གང་འདྲ་ཞིག་ལ་རྒྱུན་དུས་ཟེར་ན། གང་འདྲ་ཞིག་ལ་ཡ་རྒྱུན་དུས་ལབ་དགོས་རེད། འདི་གི་གོ་དོན་བྲིས་ཡ་བྱེད། ཨོ་རྒྱུན་དུས་ཀྱི་སྒྲ་སྦྱོར་རྣམས་གོ་རིམ་མ་ནོར་བར་བྲིས། ད་རྒྱུན་དུས་ལ་སྒྲ་སྦྱོར་དེ་འདྲ་ཡོད་རེད་བ། སྒྲ་སྦྱོར་དེ་ཨ་ནི་གོ་རིམ་གཞིར་བཟུང་། ཚང་མ་དཀྲུག་མ་ཤོར་བྱས་ནས་གོ་རིམ་ནང་བཞིན་བྲིས་ལབ། འདི་སྦྱོང་ཚན་དང་པོ་ཀ་དེ་བྱེད། ད་ཁ་དེ་གི་ནང་ལོགས་ལ་ག་རེ་ཡོད་ལབ་ན། འདི་གྲུབ་གཞི་ཆུང་ཆུང་ཚོ་འདི་ཚང་མ་སྦྱར་སྟངས་རེད། ད་ག་ད་བ་ས་དྲག་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མེད་འང་དང་ཡང་། འདི་སྦྱར་སྟངས་རེད་རོ། ད་འདི་སྟོང་པ་མང་པོ་དམར་པོ་བཟོ་བ། དམར་པོ་དེ་ཚང་མ་སྟོང་པ་དེ་ནང་ལོགས་ལ་ཕྲད་སྦྱར་ཡ་ཕྲད་རོ། རྡ་རམ་ས་ལ་ནི་ཡུལ་ལྗོངས་མཛེས་པ་ཙམ་མ་ཡིན་པ། གནམ་གཤིས་ནི་སྟོང་པ་རེད་དོ། ཧ་ཅང་གི་གྲང་མོ་ཡོད། ད་སྟོང་པ་དེ་ཚོ་ལ་ཕྲད་སྦྱར་ཡ་རེད། དབྱར་དུས་ཆར་ཤུགས་ཆེ་ལ་དགུན་དུས་གངས། རེད་བ། ཨ་ནི་སྟོང་པ་རེད་དོ། འདི་སྟོང་པ་ལ་ཕྲད་བཞག་ཡ་བྱས། མང་པོ་འབབ་ཀྱི་ཡོད། ཡུལ་ལྗོངས་མཛེས་པ་ལ་བརྟེན་ནས་ཡུལ་སྐོར་སྤྲོ་འཆམ་པ། ད་འདི་ཕྲད་བཞག་ཡ་བྱས། མང་པོ་ཡོད། རྡ་སའི་ནགས་ཁྲོད་ལ་བ། བྱ་རིགས་དང་རི་དྭགས་ཀྱི་རིགས་མང་པོ་ཡོད་པ་མ་ཟད། གཅན་གཟན་སྟག་དང་གཟིག་ཨ་ནི་སྟོང་པ་རེད་དོ། ཕྲད་བཞག་ཡ་བྱས་ཡོད། སྟོང་པ་ཚང་མ་ལ་ཕྲད་བཞག་ཡ་རེད་བ། ད་ག་དེ་ད་ཐ་མ་དེ་རེད་བ། ག་དེ་གཤམ་གསལ་དོན་ཚན་འདིའི་ནང་ལོགས་ལ་རྒྱན་སྡུད་ཀྱི་ཕྲད་མང་པོ་ནོར་བསྡད་ཡོད་རེད་བ། ནོར་འཁྱོག་དེ་ཚོ་འགྲིག་པ་བཟོ་ཡ་རེད། ང་ཚོའི་བོད་ནི་ས་ཆ་གཙང་བ་རླུང་དྭངས་བ་མ་ཟད། བཟའ་ཆས་ཀྱང་འཛོམས་པོ་ཡོད། ད་འདི་ཀྱང་ཡང་ཀྱང་བཟོ་བ་དེ་ཚང་མ་ནོར་ཡོད་རེད། ད་འདི་འགྲིག་པ་བཟོ་ཡ་རེད། བཟའ་ཆས་ཀྱང་འཛོམས་པོ་ཡོད། ང་ཚོའི་བོད་རིགས་རྣམས་བོད་ཇ་དང་ཆང་ལ་ཡང་ཀྱང་དགའ་པོ་ཡོད། ང་ཚོའི་བོད་རིགས་རྣམས་ཆོས་བྱ་རྒྱུ་དང་དགེ་སློང་བྱ་རྒྱུར། དགེ་བ་བཏང་ཡ་ལབ་རེད་བ། སློང་མོ་ལ་སྦྱིན་པ་བཏང་ཡ་དེ་དགེ་སློང་བྱ་རྒྱུར་དང་བ་ཆེན་པོ་ཡོད་པ་བཞིན་ཤ་ཟ་རྒྱུ་ཡང་དགའ་པོ་ཡོད། སྤྱིར་ཤ་མང་པོ་ཟ་རྒྱུ་མེད་ཡང་ཟེར་ར། ཡུལ་གྱི་གནས་སྟངས་ལ་བརྟེན་ནས་ཡིན་པ་འདྲ། ད་འདི་མར་ག་རེ་བྱས་ན་ཕྲད་དེ་ནོར་འཁྱོག་དེ་མར་འགྲིག་པ་བཟོ་ཡ་རེད་བ། བྱས་ཙང་ད་རིང་གི་སློབ་ཚན་འདི་འདི་འདྲ་བྱས་རེད་བ། ཨ་ནི་ང་ཚོ་གི་རྒྱན་སྡུད་ཀྱི་ངོ་སྤྲོད་ཞུས་རེད། ཨ་ནི་སང་ཉིན་ནས་མར་ལྷག་བཅས་དང་ཨ་ནི་འདུག་སེ་རིམ་པ་རིམ་པ་མར་ཡོང་གི་རེད། ཨ་ནི་འདི་བྱུང་འཛིན་དེ་ངེས་པར་དུ་བྲིས་རོགས་གནང་ཞུ་ཡ། ཐུགས་རྗེ་གནང་།